The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་12ཀྱི་ཚེས་13་རེས་གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་གིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དཀའ་རྙོག་སེལ་ཐབས་ཀྱི་ཆེད་དུ་གྲོས་མོལ་གནང་བཞིན་པའི་གནས་ཚུལ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་བོད་དོན་གྱི་སྐོར་ལ་བཀའ་མོལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་དགེ་བཤེས་སྨོན་ལམ་ལགས་ཀྱིས་སྨོན་ལམ་ཚིག་མཛོད་ཆེན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ་ཕུལ་བའི་གནས་ཚུལ་སོགས་ཞུ་རྒྱུ། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ། གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཕེབས་ཏེ། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་དང་སི་རི་ཡའི་ནང་ལ་སྲིད་འཛིན་བྷ་ཤར་ཨལ་ཨ་སад་སྲིད་དབང་ནས་ཕྱིར་དབྱུང་བཏང་པའི་རྗེས་སུ། མཇུག་འབྲས་ཇི་བྱུང་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་སོགས་ཀྱི་སྐོར་ལ་བཀའ་མོལ་གནང་གི་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་པེ་ཚི་ཝི་ཏུ་ཀུ་སི་ཝ་ར་གིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། སི་རི་ཡའི་ཁྱིམ་མཚེས་རྒྱལ་ཁབ་ཁག་གིས་སི་རི་ཡའི་ནང་ལ་དྲག་པོའི་ལས་དོན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདི་ལ། ཕྱིར་དབྱུང་བཏང་པའི་སྲིད་འཛིན་བྷ་ཤར་ཨལ་ཨ་སад་གྱི་ཨ་ལ་ཝའི་གྲངས་ཉུང་མི་རིགས་ཀྱི་ལྟེ་གནས་གྲོང་ཁྱེར་ལ་ཏ་ཀི་ཡའི་ནང་ལ་མི་མང་རྣམས་ཀྱིས་དགའ་སྟོན་བྱེད་བཞིན་པ་རེད། ཨི་སི་རལ་གྱིས་དབང་འཛིན་བྱེད་པའི་གོ་ལན་རི་རྒྱུད་དང་སི་རི་ཡའི་མངའ་ཁོངས་ཀྱི་ས་ཁུལ་དབྱེ་འབྱེད་བར་གནས་ས་ཁུལ་འདིའི་ཐོག་ལ་རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་གིས་སྐོར་སྲུང་བྱེད་པའི་ས་ཁུལ་འདིའི་ནང་ལ། ཨི་སི་རལ་གྱི་དཔུང་དམག་གིས་མདུན་སྐྱོད་བྱས་ཏེ། སི་རི་ཡ་ཡོངས་ཁྱབ་ཀྱི་ནང་ལ་གནམ་ཐོག་ནས་དྲག་རྒོལ་ཤུགས་ཆེ་བྱེད་བཞིན་པ་རེད། རེས་གཟའ་ཕུར་བུའི་ཉིན་མོ་ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ཇེག་སེ་ལི་ཝན་གྱིས་ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་དང་མཇལ་འཕྲད་གནང་སྟེ། ཨི་སི་རལ་གྱིས་སི་རི་ཡའི་ནང་གི་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། What Israel saw was an immediate threat. ཨི་སི་རལ་གྱིས་རྒྱུན་རིང་སོང་བའི་སྲིད་གཞུང་ཞིག་མགོ་རྟིང་སློག་པ་དེའི་བར་སྟོང་དུ། ཨི་སི་རལ་གྱི་ས་མཚམས་ཉེ་འཁོར་ནས་ཨི་སི་རལ་ལ་ཉེན་ཁ་ཞིག་ཡོང་སྲིད་པ་འདི་ལ་གདོང་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་མི་རི་ཀའི་ཕྱོགས་ནས་ཨི་སི་རལ་གྱི་རང་སྲུང་གི་ཐོབ་ཐང་དེ་ནི་རྒྱུ་མཚན་ལྡན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། Consistent with Israel's right to self-defense. འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨི་སི་རལ་གྱིས་སི་རི་ཡའི་ནང་ལ་ད་ལྟ་དྲག་པོའི་ལས་དོན་བྱེད་བཞིན་པ་འདི་དག་ནི། 1973གྱི་དཀྱིལ་ཤར་དམག་འཁྲུག་གི་རྗེས་སུ། 74ལོ་ལ་སི་རི་ཡ་དང་གྲོས་མཐུན་ཞིག་བཞག་པ་དེ་དང་ཕྱོགས་འགལ་རེད་ཅེས་གསུང་གི་ཡོད་པ་རེད། There is absolutely no basis under international law. དེའི་བར་ན་ཨ་མི་རི་ཀས་རྒྱབ་སྐྱོར་བྱེད་པའི་ཁུར་དི་མི་རིགས་ཀྱི་དཔུང་དམག་དང་ཏར་ཀིས་རྒྱབ་སྐྱོར་བྱེད་པའི་སི་རི་ཡའི་གྱེན་ལོག་གི་དབར་ལ། འཐབ་འཁྲུག་འདི་དག་གི་རྐྱེན་གྱིས་ཏར་ཀིའི་བྱང་ཕྱོགས་ས་མཚམས་དང་ཉེ་འགྲམ་དུ་གནས་སྡོད་སི་རི་ཡའི་ཁུར་དི་མི་རིགས་རྣམས་གནས་ཡུལ་ཁ་བྲལ་ནས་བྲོས་བྱོལ་དུ་འགྲོ་བཞིན་པ་རེད། རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀས་བར་ཞུགས་ཀྱི་ཐོག་ནས་ཕྱོགས་ཁག་དེ་དག་གི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་ཏུར་ཀིའི་ཕྱོགས་སུ་ཕེབས་ཐོན་མ་གནང་པའི་སྔོན་དུ། རེས་གཟའ་ཕུར་བུའི་ཉིན་མོ་ཇོར་ཌན་དུ་ཕེབས་ཡོད་པ་དང་། ཁོང་གིས་ཏུར་ཀི་ཡིས་ཁུར་དི་གྱེན་ལོག་པའི་ཕྱོགས་ནས་སྡིགས་སྐུལ་ཉེན་ཁ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། At the same time, again, we want to སི་རི་ཡའི་ནང་ལ་བར་བརྒལ་སྲིད་གཞུང་ཞིག་ལ་འཕོ་འགྱུར་བྱེད་བཞིན་པ་དང་བཟང་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པའི་སྐབས་འདི་ལ། ང་ཚོས་སི་རི་ཡའི་ནང་ལ་འཐབ་འཁྲུག་འཕར་སྣོན་ཞིག་མི་ཡོང་བ་སྔོན་འགོག་བྱ་རྒྱུ་ཡིན། འདིའི་ཆ་ཤས་ལ་སི་རི་ཡའི་ནང་ལ་ཨི་སི་ལམ་རྒྱལ་ཁབ་ཁ་ཆེ་དྲག་འདེད་པ་དེ་དག་བསྐྱར་ལངས་མི་ཡོང་བ་འགན་སྲུང་བྱ་རྒྱུ་དེ་རེད། Its ugly head again. ཨ་མི་རི་ཀའི་ཕྱི་སྲིད་དང་བདེ་སྲུང་གི་མཐོ་རིམ་མི་སྣ་བྷི་ལིན་ཁེན་དང་སེ་ལི་ཝན་རྣམ་གཉིས་ཀྱིས་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་འཐབ་འཁྲུག་དེ་མཇུག་སྒྲིལ་བྱེད་རྒྱུར་ཕྱི་སྲིད་འཐབ་ཇུས་ཀྱི་འབད་བརྩོན་ཞིག་བྱེད་བཞིན་པའི་འོག་ཧ་མ་སི་ཀྱིས་བཀག་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་དེ་དག་གློད་གྲོལ་ཐོབ་ཐབས་སུ་རེ་འདུན་གནང་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་ཕེབས་ཏེ་འབྲེལ་ཡོད་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་བོད་དོན་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ལ་བཀའ་འཁྲོལ་གནང་ཡོད་པའི་སྐོར་ལ། འདི་གའི་ལས་བྱེད་ཚེ་རིང་སྐྱིད་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། སྤྱི་ལོ་2024ལོའི་སྤྱི་ཟླ་12ཡི་ཚེས་12གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་ནང་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་གཞུང་འབྲེལ་མི་སྣ་ཁག་ཅིག་ལ་མཇལ་འཕྲད་གནང་སོང་། དེའི་སྐོར་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་རྒྱུར། ད་ཁ་སང་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས། ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ནང་ལ་ད་མཐོ་ཤོས་དེ་Secretary of State ད་ང་ཚོ་ཕྱི་སྲིད་བཀའ་བློན་ཞུ་དགོས་རེད་པ། དེ་ནས་Under Secretary གཉིས་ཡོད་རེད་པ། གཅིག་དེ་ད་ལྟ་ཕར་ཚུར་ཕེབས་བཞུགས་ཤག་དེ་ཡིན་དུས་ཙམ་པ་ད་རིང་ང་ཚོ་མཇལ་ས་དེ་Richard Verma, Under Secretary Richard Verma སྔོན་མ་རྒྱ་གར་ལ་ཡང་གཞུང་ཚབ་གནང་མྱོང་རེད། ཨ་མི་རི་ཀའི་གཞུང་ཚབ་གནང་མྱོང་ཡང་བྱས། ད་རིང་ང་གཉིས་ཐེངས་མ་གཉིས་པ་མཇལ་བ་རེད། དེ་ཡིན་དུས་ད་རིང་ང་ཚོ་དེ་བཀའ་མོལ་ལྷོད་ལྷོད་རེ་བྱུང་སོང་། ཁོ་རང་གིས་སྔོན་མ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་དགོས་ཡོད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོ་བཀའ་མོལ་བྱུང་སོང་། སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་བཀའ་མོལ་བྱུང་བ་དང་། ད་ལྷག་པར་དུ་ད་ལྟ་གཞུང་བརྗེ་པོ་རྒྱག་གི་ཡོད་པའི་ཆ་ནས། ད་ཁོང་རྣམ་པ་ཚོ་ད་རིང་ང་ཚོ་མཇལ་ཡ་མཐའ་མ་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁོང་ཚོ་ལས་མཚམས་མ་བཞག་སྔོན་ནས་Ambassador Richard Verma ཞུ་ནས་རེད། Deputy Secretary Richard Verma ཞུ་ནས་ཁོང་བྱས། ཨ་ནི་དེ་ནས་ཚོགས་འདུ་གཉིས་པ་དེ་ད་ལྟ་Under Secretary Uzra Zeya བོད་དོན་དམིགས་བསལ་འབྲེལ་མཐུད་པ་ ཁོང་དང་ཨ་ནི་ཡང་འབྲེལ་ཡོད་སྡེ་ཚན་ཁ་ཤས་ཤིག་ཡོད་རེད། PRM་དང་DRL་ཟེར་ཡ་དང་དེ་ཚོ་ཕྲན་ག་དེ་ཚོའི་སྐུ་ཚབ་དང་བྱས་བྱས་ནི་ང་ཚོ་ལྷོད་ལྷོད་བྱས་ནས་བཀའ་མོལ་ཞུ་ཡ་དང་། ད་ད་རིང་ང་ཚོ་གོ་སྐབས་མཐའ་མ་ཡིན་པའི་སོང་ཙང་ཨ་ནི་ཅིག་ག་རེ་ཟ། ཁོ་རང་ལ་ཐུགས་རྗེ་ཆེ་ཞུ་ཡ་སྟོན་པའི་སྐུ་ཅིག་ཕུལ་ཡ་གོ་སྐབས་བྱུང་སོང་། ཨ་ནི་སྐུ་ངོ་ད་ཅི་ད་མཐའ་མ་དེ་རེད་བ། མཐའ་མ་དེ་ལ་མཇལ་དགོས་ཡ་ད་དེ་ཚོ་ག་རེ་བྱས་གལ་ཆེན་པོ་མཐོང་སོང་། ད་ད་ལྟ་བར་དུ་ང་ཚོ་ལོ་གསུམ་ལྷག་ལས་ཀ་བྱས་པ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བོད་དོན་ལས་དོན་སྒང་ལ་ཡ་ད་ཤུགས་ཞེ་དྲག་བརྒྱབ་ཡོད་རེད། ཁོ་རང་ཚོའི་ངོས་ནས་ཨ་ནི་ཨ་རི་གཞུང་གི་ངོས་ནས་ཚང་མའི་ངོས་ནས་འབད་བརྩོན་ཞུ་གནང་ཡོད་དུས་ཙམ་པ་ད་ད་ནི་ཐུགས་རྗེ་ཆེ་ཞུ་བའི་གོ་སྐབས་གཙོ་བོ་འདྲ་བྱས། ཨ་ནི་མ་འོངས་པ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཁོ་རང་ཚོའི་དགོངས་པ་ག་རེ་ཡོད་རེད། ང་ཚོའི་ངོས་ནས་ག་རེ་བྱེད་དགོས་ཡོད་མེད་དེ་ཚོ་སྐོར་བཀའ་མོལ་བྱུང་སོང་། སྤྱི་ཟླ་12ཡི་ཚེས་6ཉིན་ནས་བཟུང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ཆབ་སྲིད་མི་སྣ་དང་བོད་དོན་རྒྱབ་སྐྱོར་བ་སོགས་ལ་མཇལ་འཕྲད་སོགས་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་བཞིན་པ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་སྐྱིད་ཀྱིས་ཨ་རིའི་ཕྱི་སྲིད་ལྷན་ཁང་ནས་གནས་ཚུལ་སྤེལ་བ་ཡིན། ཡང་ཁ་སང་དགེ་བཤེས་སྨོན་ལམ་ལགས་ཀྱིས་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཕྱོགས་སྒྲིག་བྱས་པའི་སྨོན་ལམ་ཚིག་མཛོད་ཆེན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ་ཕུལ་བ་དང་། དེ་ཡང་ཨ་མི་རི་ཀའི་གཞུང་གིས་བོད་མིའི་ཆོས་དང་རིག་གཞུང་འཛིན་སྐྱོང་ལ་བཀའ་དྲིན་བསྐྱངས་པའི་དྲིན་གཟོར་ཕུལ་བ་ཡིན་ཞེས་གསུངས་པའི་སྐོར་ལ། ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་གསན་རོགས་གནང་། ཁ་སང་ཚེས་12ཏེ་གཟའ་ཕུར་བུའི་ཉིན་སྨོན་ལམ་ཚིག་མཛོད་ཆེན་མོ་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ་ཕུལ་སོང་། དགེ་བཤེས་བློ་བཟང་སྨོན་ལམ་གྱིས་ཨ་རིའི་དཔེ་མཛོད་ཁང་ལ་སྨོན་ལམ་ཚིག་མཛོད་ཆེན་མོ་ཕུལ་དགོས་པའི་དགོས་པ་དང་རྒྱུ་མཚན་གྱི་སྐོར་ལ་གསུང་བཤད་གནང་དོན། དེབ་རྩོམ་པ་པོ་གང་འདྲས་ཅིག་ཡིན་པས་ནས་ཁོས་སོ་སོའི་དེབ་བྲིས་བཞག་པ་དེ་དག་ཨ་རིའི་གྲོས་ཚོགས་དཔེ་མཛོད་ལ་ཕུལ་ཨེ་ཐུབ་ལྟ་དེ་ཞེ་པོ་རྩ་ཆེན་པོ་བརྩི་ཡོད་རེད། གང་ཡིན་ཟེར་ན་འཛམ་གླིང་གི་དཔེ་མཛོད་རྒྱ་ཆེ་ཤོས་དེ་རེད་པ་ལ། གཅིག་དེ་རེད། ཨ་ནི་གཉིས་པ་དེ་ང་རང་ཚོ་བོད་པ་རུ་ཆ་བཞག་པ་ན་དམིགས་བསལ་གྱི་ཨ་རིའི་གཞུང་དང་མི་མང་ལ་འབྲེལ་བ་ཞེ་པོ་ཆགས་ཀྱི་ཡོད་དུས། ཨ་ནི་ང་རང་ཚོ་གི་ཅིག་ག་དུས་ན་ཚུར་ཞལ་འདེབས་ཞུ་བསྡད་པ་གཅིག་པོ་མ་ཡིན་པ་བྱས་བྱས། ཨ་ནི་ང་རང་ཚོས་དཀའ་ལས་བརྒྱབ་བཞག་པ་དེ་ཚོ་ཡང་ཕར་ཁོ་ག་རེ་ཟེར་ལེགས་སྐྱེས་ཟེར་ནས་མི་འདུག་སོ་སོའི་གི་རིག་གཞུང་དེ་ད་དབྱིན་ཇི་སྒང་ལ་ཤེར་ཟེར་གི་འདུག་འོ་འདི་བྱས་པ་ཡིན་ན་ཨ་ནི་ཁོ་ཕ་རོལ་ཚུ་རོལ་རེད་པ་ཁོ། འོ་དེ་ནས་སོང་ཙང་ལྷག་པར་དུ་ང་རང་ཚོ་ད་ཅིག་བོད་ཀྱི་བཟང་པོའི་ཡོན་ཏན་དེ་ཅིག་ཨ་ནི་འཛམ་གླིང་མི་མང་ལ་ཁོ་ཅིག་ཞབས་འདེགས་ཞུ་དགོས་ཡ་ཅིག་རེད། ཨ་ནི་བོད་ཀྱི་ལོ་རྒྱུས་སུ་སྔར་བྱུང་མྱོང་མེད་པའི་གླེགས་བམ་223ཡོད་པའི་སྨོན་ལམ་ཚིག་མཛོད་ཆེན་མོ་དེ་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ་འབུལ་བཞེས་ཀྱི་མཛད་སྒོ་ཚོགས་ཡོད་པ་དང་། མཛད་སྒོ་འདིར་ཨ་རིའི་གྲོས་ཚོགས་འཐུས་མི་ཇེམ་མི་གྷ་ཝིན་དང་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ཤར་ཕྱོགས་སྡེ་ཚན་གྱི་འགན་འཛིན་ཇ་སི་ལར་སུའུ་དང་། བཙན་བྱོལ་བོད་གཞུང་གི་སྲིད་སྐྱོང་སྤེན་པ་ཚེ་རིང་སོགས་གནད་ཡོད་མི་སྣ་མང་པོ་མཉམ་ཞུགས་གནང་འདུག་དཔེ་མཛོད་ཁང་གི་ཤར་ཕྱོགས་སྡེ་ཚན་གྱི་འགན་འཛིན་ཇ་སི་ལར་སུའུ་ཡིས་གཏམ་བཤད་གནང་སྟེ། དགེ་བཤེས་བློ་བཟང་སྨོན་ལམ་གྱི་སྨོན་ལམ་ཚིག་མཛོད་ཆེན་མོ་དེ་དཔེ་མཛོད་ཁང་གི་བོད་སྐད་སྡེ་ཚན་དུ་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། We are deeply grateful to Geshe Monlam for his generous donation of the dictionary to add. ཡང་ཨ་རིའི་གྲོས་ཚོགས་འཐུས་མི་ཇེམ་མི་གྷ་ཝིན་གྱིས་གཏམ་བཤད་གནང་སྟེ། སྐད་ཡིག་ནི་མི་རིགས་ཤིག་གི་ལོ་རྒྱུས་དང་རིག་གནས་རྒྱུན་གནས་ཀྱི་རྨང་གཞི་རེད་ལ། མི་རིགས་ཤིག་གི་སྐད་ཡིག་སློབ་སྦྱོང་བཀག་སྡོམ་བྱེད་པ་ནི་ཆོས་དང་རིག་གཞུང་ལོ་རྒྱུས་སོགས་བཀག་སྡོམ་བྱེད་པ་རེད། རྒྱ་ནག་གཞུང་གིས་དེ་ཧ་གོ་བཞིན་དུ་བོད་ཀྱི་ཕྲུ་གུ་མང་པོ་བཅའ་སྡོད་སློབ་གྲྭར་བཞག་ནས་བོད་ཀྱི་སྐད་ཡིག་སློབ་སྦྱོང་བཀག་སྡོམ་བྱས་ཏེ་རྒྱའི་སྐད་ཡིག་སློབ་ཁྲིད་བྱེད་བཞིན་པ་རེད་ཅེས་གསུངས་སོང་། Into colonial boarding schools where they were taught in Mandarin. ཡང་ཁོང་གིས། དཔེ་མཛོད་ཁང་གིས་སྨོན་ལམ་ཚིག་མཛོད་ཆེན་མོ་དང་ལེན་བྱས་པ་དེ་ནི་བོད་སྐད་ཡིག་དང་ཆོས་རིག་སྲུང་སྐྱོབ་ལ་རྒྱབ་སྐྱོར་བྱས་པ་རེད་ཅེས་གསུངས་པ་དང་། དེ་བཞིན་དུ་ཁོང་གིས། དགེ་བཤེས་བློ་བཟང་སྨོན་ལམ་གྱིས་དགོན་པའི་སློབ་གཉེར་གྱི་ལམ་ནས་དེང་རབས་འཕྲུལ་རིག་གི་སྨོན་ལམ་རིག་ནུས་སོགས་ཀྱི་བརྒྱུད་རིམ་དང་མཛད་རྗེས་སྐོར་ལ་བསྔགས་བརྗོད་གནང་སོང་། དགེ་བཤེས་བློ་བཟང་སྨོན་ལམ་གྱིས་དབྱིན་སྐད་ཀྱི་ལམ་ནས་གཏམ་བཤད་གནང་སྟེ། ཁོང་གི་ལོ་རྒྱུས་དང་ཚིག་མཛོད། གོང་ས་མཆོག་གི་ལམ་སྟོན། བོད་ཀྱི་སྐད་ཡིག་དང་མ་འོངས་པའི་འཆར་གཞི་སོགས་ཀྱི་སྐོར་ལ་གཏམ་བཤད་དང་དྲི་བ་དྲིས་ལན་གནང་བར་མ་ཟད། བོད་སྐད་ཡིག་རྩ་མེད་གཏོང་རྒྱུ་ཡིན་ཟེར་བ་དེ་ནི་རྨི་ལམ་རེད་ཅེས་གསུངས་སོང་། ད་ང་ཚོ་ཕྱི་ལོགས་ནས་སོ་སོ་གི་དེ་གི་ད་འཕྲུལ་ལས་ནང་བླུག་དགོས་ཡ་དང་སྲུང་སྐྱོབ་བྱེད་དགོས་ཡ་རེད་བ། ཨ་ནི་དེ་ནས་ང་རང་ཚོའི་མིག་གི་ནུས་པ་ལ་བརྟེན་ནས་སློབ་སྦྱོང་བྱེད་དགོས་ཡ་དང་དེ་བཞིན་ཆ་ཚང་ཏག་ཏག་བྱས་པས་ན་ནི། དེ་སུ་གཅིག་གིས་མེད་པ་བཟོ་ཐུབ་ཡ་དེ་འདྲ་མ་རེད། ཁོ་དེ་རྨི་ལམ་སྟོང་པ་རེད། རྩ་མེད་བཟོ་གི་ཡིན་ཟེར་ན་རེད་བ། རེད་བ། ཨ་ནི་ད་ཡིན་ནའི་ད་བོད་ནང་ལ་གི་མི་རབས་ཁ་ཤས་ལ་ད་དཀའ་ངལ་ད་ཆེན་པོ་འཕྲད་ཀྱི་རེད་བ་ལ། ལའང་དེ་འདྲ། ཨ་རིའི་རླུང་འཕྲིན་ཁང་གི་ཚུལ་ཁྲིམས་རྒྱ་མཚོས་གནས་ཚུལ་འདི་སྤེལ་བ་ཡིན། འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཅིག་གསན་རོགས་གནང་། རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་བླ་མ་བལ་ཡུལ་གྱི་ནང་ལ་འགྲུལ་བཞུད་བྱེད་འཆར་དེ་བལ་ཡུལ་གཞུང་གིས་བཀག་འགོག་བྱས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མ་རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་བླ་མ་དེ་བལ་ཡུལ་གྱི་ནང་ལ་ཡོང་གི་ཡོད་པའི་གནས་ཚུལ་ཞིག་ཕྱིར་བསྒྲགས་བྱུང་བའི་རྗེས་སུ་ཕྱི་སྲིད་ཁོར་ཡུག་གི་ནང་ལ་འུར་སྒྲོག་ཆེན་པོ་ཞིག་བྱུང་ཡོད་པ་རེད། བལ་ཡུལ་གྱི་གཞུང་འབྲེལ་ལྷན་ཁང་སྒྲིག་འཛུགས་འདྲ་མིན་གྱི་མི་སྣ་ཁག་གིས་གསུངས་དོན་བྱས་ན། རིང་མིན་ཕྱི་ཟླ་12ཀྱི་ཟླ་དཀྱིལ་དུ་ནང་པ་སངས་རྒྱས་པའི་གནས་ཆེན་ལུམ་བི་ནི་དང་དེ་རྗེས་རྒྱལ་ས་ཁཱཐ་མན་ཌུའི་ནང་ལ་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་གནང་འཆར་ཡོད་པ་འདིའི་ནང་ལ་རྒྱ་མིའི་པཎ་ཆེན་དེ་མཉམ་ཞུགས་བྱེད་ཀྱི་ཡོད་སྲིད་པའི་གནས་ཚུལ་དེ་ཕྱིར་བསྒྲགས་བྱུང་མ་ཐག་བལ་ཡུལ་གྱི་ནང་སྲིད་དང་ཕྱི་སྲིད་དེ་བཞིན་ཡུལ་སྐོར་སྤྲོ་འཆམ་པ་ལྷན་ཁང་གི་མི་སྣ་ཁག་གིས། རྒྱ་ནག་གི་གྲོང་ཁྱེར་ཁྲེན་ཏུའུ་ནས་བལ་ཡུལ་གྱི་གནས་ཆེན་ལུམ་བི་ནིའི་ཕྱོགས་སུ་འགྲུལ་བཞུད་བྱེད་མཁན་རྒྱ་ནག་གི་འགྲུལ་སྐྱེལ་གནམ་གྲུའི་འགྲུལ་པ་ཚང་མའི་མིང་གཞུང་ལ་ཞིབ་འཇུག་ནན་པོ་གནང་ཡོད་པ་རེད། བལ་ཡུལ་གཞུང་གི་ཐོག་ལ་ཕྱི་ནང་གི་གནོན་ཤུགས་ཇེ་ཆེར་ཕྱིན་པའི་འོག་ལ། བལ་ཡུལ་གྱི་ཕྱི་སྲིད་ལས་དོན་ལྷན་ཁང་གིས་རྒྱ་ནག་གི་གཞུང་ཚབ་ལས་ཁུངས་སུ་ཕྱི་འབྲེལ་གྱི་གནས་འཕྲིན་ཞིག་བཏང་སྟེ། རྒྱ་ནག་གི་པཎ་ཆེན་བླ་མ་དེ་དངོས་འབྲེལ་དུ་བལ་ཡུལ་གྱི་ནང་ལ་ཡོང་གི་ཡོད་མེད་ཀྱི་ཐད་ལ་གསལ་བཤད་དགོས་ལུགས་གསུངས་པ་དང་འབྲེལ། བལ་ཡུལ་གྱིས་ཆོས་ཕྱོགས་ཀྱི་གནད་དོན་གྱི་ཐོག་ལ་བར་གནས་ཀྱི་སྲིད་བྱུས་འཛིན་གྱི་ཡོད་པ་དང་། དེ་མིན་གྱི་རྒྱུ་མཚན་མང་པོ་ལ་བརྟེན་ནས། རྒྱ་ནག་གི་པཎ་ཆེན་དེ་བལ་ཡུལ་གྱི་ནང་ལ་ཡོང་རྒྱུར་ཆོག་མཆན་སྤྲོད་ཀྱི་མ་རེད་ཅེས་ནན་ཏན་གསུངས་ཡོད་པ་རེད། བལ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་པའི་ལས་ཁུངས་ཀྱིས་གསུངས་དོན་བྱས་ན། དེའི་ཉིན་མོ་ཨེར་ཅཱ་ན་འགྲུལ་སྐྱེལ་གནམ་གྲུ་བརྒྱུད། ཁྲེན་ཏུའུ་ནས་ལུམ་བི་ནིའི་བར་ལ་འགྲུལ་ལམ་གྱི་ཐོག་འཕུར་འགྲུལ་བྱེད་རྒྱུར་ཆོག་མཆན་སྤྲད་ཟིན་པ་ཞིག་གི་བཀའ་འཁྲོལ་དེའང་ཕྱིར་འཐེན་གནང་ཡོད་པ་རེད། བལ་ཡུལ་གྱི་རིག་གཞུང་དང་ཡུལ་སྐོར་སྤྲོ་འཆམ་དང་དེ་བཞིན་ཞི་བའི་མཁའ་ལམ་འགྲིམ་འགྲུལ་ལྷན་ཁང་གིས་གསུངས་དོན་བྱས་པ་ཡིན་ན། ཕྱི་ལོ་2024ནན་ཧའེ་ནང་ཆོས་བགྲོ་གླེང་ཞེས་པའི་འགོ་བརྗོད་ཀྱི་འོག་ལ། གནས་ཆེན་ལུམ་བི་ནི་དང་རྒྱལ་ས་ཁཱཐ་མན་ཌུའི་ནང་ལ་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་གོ་སྒྲིག་གནང་རྒྱུར་གཞུང་འབྲེལ་གྱི་བཀའ་འཁྲོལ་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།